ཡུལ་ཤུལ་ཁུལ་མཉམ་འབྲེལ་སྨྱན་སྦྱོར་ལྟེ་གནས་བོད་སྐད་འཕྲིན་ལམ་གྱི་གྲོགས་པོ་རྣམ་པ་སྐུ་ཁམས་བཟང་། ང་ནི་བདེ་ཐང་གི་དོ་དམ་པ་བདེ་ཆེན་བཟང་མོ་ཡིན། དེ་རིང་བུད་མེད་ཀྱི་བདེ་ཐང་སྐོར་ཤེས་བྱ་ཁ་ཤས་བཤད་རྒྱུ་ཡིན། དེ་ལ་རྣམ་པ་གསུམ་ཡོད། གལ་སྲིད་དེ་ཉིན་ཚར་གྱི་རྒྱུན་ཤེས་དེ་ལ་དང་ལེན་དང་བསྒྱུར་བཅོས་བྱས་ན་བདེ་ཐང་ལ་ཧ་ཅང་ཕན་པ་ཆེན་པོ་ཞིག་ཡོད། དེ་གི་ཆེད་དུ་ཚང་མས་བརྙན་ལམ་འདི་ལ་མགོ་ནས་མཐའ་ལ་གཟིགས་པར་འཚལ། དང་པོ། མཐོ་སྒང་གི་བུད་མེད་དག་ལ་མོ་ནད་འདྲ་མིན་འབྱུང་འགྲོ་བའི་རྒྱུ་རྐྱེན་གང་ཡིན། དེ་གི་ནང་ནས་གཙོ་ཆེ་བ་དེ་ང་ཚོ་ནམ་རྒྱུན་སྐྱེ་དངོས་ཀྱི་དུས་ཚོད་ནང་ལྟར་མཚན་མོ་མི་ཉལ་བ། དཔེར་ན་དུས་ཚོད་11་འགོར་འགྲོ་བ། དུས་ཚོད་12་དང་པོ་དེ་གི་ཐོག་ནས་མི་ཚེ་མི་ཉལ་བའི་ཆེད་དུ་ང་ཚོ་གི་མཁྲིས་པ་དང་མཆིན་པ། གློ་བ་དེ་སོགས་ཀྱི་གསོ་སྐྱོང་བྱེད་ལས་དུས་ཚོད་འགོར་འགྲོ་བ། དེ་ནས་ང་ཚོ་གི་གློ་བ་དེ་སོགས་འདྲ་ཡིན་ན་ནུས་ཤུགས་ཉམས་འགྲོ་བ་དང་། མཆིན་པ་དེ་སོགས་ཀྱི་ཁྲག་དེ་གསོག་མི་རུས་པ་དང་ཁྲག་དེ་བཙོག་མ་ཟད་ནས་ཁ་ལ་སེལ་མི་རུས་པ། དེ་གི་ཆེད་དུ་ཁྱོད་རང་ཉིད་ཀྱི་ལུས་པོ་གི་ཁྲག་དེ་ཉམས་འགྲོ་དུས་ཟླ་མཚན་སླེབས་པའི་སྐབས་སུ་ད་ལྟ་ཁྲག་དེ་ཉམས་འགྲོ་བ། དེ་མཚམས་ནས་ང་ཚོ་གི་སེམས་ཁམས། ད་ལྟ་མི་མང་པོ་ཞིག་ལ་སེམས་ན་སྡུག་བསྔལ་ཟེར་རྒྱུ་དང་སེམས་ཁྲལ་ཟེར་རྒྱུ་དང་། ཁོང་ཁྲོ་ལངས་རྒྱུ། དཔེར་ན་ཁོང་ཁྲོ་ལངས་ན་མཆིན་པ་ལ་གནོད་རྒྱུ་དང་སེམས་ཁྲལ་ཟེར་ན་ཕོ་བ་ལ་གནོད་རྒྱུ། སེམས་ན་སྡུག་བསྔལ་ཟེར་ན་ཁྱོད་རང་ཉིད་ཀྱི་གློ་བ་ལ་གནོད་རྒྱུ། དེ་སོགས་ཟེར་སོང་ན། ཁྱོད་རང་ཉིད་ཀྱི་ཁྲག་རྩ་ནང་དུ་དུག་རེད་འགྲོ་རྒྱུ་དང་། ཁྲག་དེ་འགག་འགྲོ་བ། ཁྲག་དེ་འཁོར་མི་རུས་པ། དེ་གི་ཆེད་དུ་ཡང་གློ་རྒྱག་ཁ་རྒྱག་མི་མང་པོ་ཞིག་ལ་ད་ལྟ་ཟླ་མཚན་སླེབས་མི་རུས་པ་དེ་འདྲ་འབྱུང་རྒྱུ་ཡོད་ལ། དེ་གི་ཆེད་དུ་སེམས་ཁམས་དེ་གཙོ་ཆེ་བ་ཞིག་དེའི་མཚམས་ནས་ང་ཚོ་གི་ཁོར་ཡུག་སྤྱི་ཚོགས་ཀྱི་ཁོར་ཡུག་དང་ཁྱིམ་ཚང་གི་ཁོར་ཡུག་དེའི་ནང་ནས་ཡོང་བ་དེ་ཆི་རེད་ཟེར་ན་མི་དང་མི་བར་དུ་འབྲེལ་འདྲིས་བཟོ་ལུགས་དང་སྐད་ཆ་བཤད་སྟངས། འཁོར་བ་རྒྱག་ལུགས་དེ་གི་ཆེད་དུ་ནི་ང་ཚོ་ལ་མོ་ནད་མང་པོ་ཞིག་འབྱུང་འགྲོ་བ། སེམས་ན་སྡུག་བསྔལ་འབྱུང་བའི་ཆེད་དུ། དེ་མཚམས་ང་ཚོ་གི་གྲང་བ་དང་རློན་པ། རྒྱ་སྐད་ཀྱིས་བཤད་ན་寒凉和湿气། དེ་ནི་ཆི་རེད་ཟེར་ན་ང་ཚོ་གི་ད་ལྟ་ཟ་མ་ཟ་འཁྱག་མང་པོ་ཟ་རྒྱུ་དང་། ཆུ་འཁྱག་པ་འཐུང་རྒྱུ་དང་། སྟོན་ཁ་འཁྱག་པ་འཐུང་རྒྱུ་དང་ཤ་འཁྱག་པ་ཟ་རྒྱུ། དེ་ནི་ང་ཚོ་ལྷག་པར་དུ་མཐོ་སྒང་གི་བུད་མེད་མང་པོ་ཞིག་ནམ་རྒྱུན་ཆུ་འཁྱག་ནང་དུ་སྐྲ་བཀྲུ་བ་དང་སྐྲ་དེ་བཀྲུས་ཚར་རྗེས་སྐྲ་དེ་མི་སྐམ་པ། སྐྲ་རློན་པ་བའི་སྒོ་ལ་འགྲོ་འདུག་སྐབས་སུ་དེ་ལ་ཁྱོད་ཀྱི་བ་སྤུ་ནང་ནས་གྲང་བ་མང་པོ་ཞིག་འཛུལ་འགྲོ་བའི་སྐབས་སུ་ཁྱོད་ཀྱི་གྲང་བ་དེ་མགོ་གཟེར་རྒྱུ་དང་། དེ་ནས་གྲང་བ་དེ་སྨད་ལ་བཙེབ་སོང་ན་ཁྱོད་རང་ཉིད་རྒྱུ་སྨད་ལ་གཟེར་རྒྱུ་དང་བུ་སྣོད་ནང་དུ་མོ་ནད་མང་པོ་ཞིག་འབྱུང་འགྲོ་བ། དེ་མ་གཏོགས་ད་ལྟ་ང་ཚོ་གི་ཚང་ར་སྐེ་ཚེ་ད་ལྟ་གི་ལྟེ་ཡ་དེ་སོགས་རླུང་སྒོ་ནས་བཏང་སྐབས་སུ་དེ་ལ་ཁྱོད་གྲང་བ་མང་པོ་ཞིག་འཛུལ་འགྲོ་དུས་ཁྱོད་རང་ཉིད་ཀྱི་རྒྱུ་སྨད་དང་ད་ལྟ་གི་དཔེ་བཞག་ན་ང་ཚོ་གི་མཚང་ཁོག་ནང་དུ་གཉན་ཚད་རྒྱག་རྒྱུ་དང་། བུ་སྣོད་ནང་དུ་གཉན་ཚད་རྒྱག་རྒྱུ། མངལ་ལམ་ནང་གཉན་ཚད་རྒྱག་རྒྱུ་མང་པོ་ཞིག་འཛུལ་འགྲོ་བ། དེ་སོགས་གཙོ་ཆེ་བ་ཞིག་རེད། དེ་གི་མཚམས་དེ་ནི་ང་ཚོ་གི་འཚོ་བཅུད་ཀྱི་དོ་མཉམ། དེ་ཟེར་བ་དེ་ད་ལྟ་ཟ་མ་ཁ་ཤས་འདྲ་ཡིན་ན་ང་ཚོ་གི་འཚོ་བཅུད་ཀྱི་དོ་མཉམ་ཟེར་མི་སྲིད་པ། ང་ཚོ་གི་ནམ་རྒྱུན་ཟ་དུས་གད་སྙིགས་རིགས་ཀྱག་གི་ཟས་རིགས་མང་པོ་ཞིག་ཟ་འགྲོ་བ། དཔེར་ན་བསྲེགས་ཟས་དང་། ང་ཚོ་གི་དབུར་ཟས་དང་སྣུམ་ཟ་གི་རིགས་ཀྱག་ཟས་རིགས་མང་པོ་ཟ་འགྲོ་ལེ། དེ་འདྲ་ན་ད་ལྟ་ང་ཚོ་གི་སྤྲི་དཀར་སྤྲི་གོར་འོ་སྦྲང་ཐུར་སྦྲང་སོག་གོར་དེ་སོགས་མངར་ཆ་རིགས་ཀྱག་ཟ་འགྲོ་དུས་དེ་ནི་ཁྱོད་རང་ཉིད་ཀྱི་ལུས་པོ་ནང་དུ་གྲང་བ་དང་གཅིག་སྦྲང་རྩི་དང་གཉིས། དེ་མ་གཏོགས་འདྲ་ན་སྣུམ་དང་གསུམ་དེ་མཉམ་དུ་འཛོམས་ཚར་རྗེས་དེ་ལ་ང་ཚོ་ལ་ལུས་པོ་དེ་ལ་གནོད་ཆེན་པོ་ཞིག་སྐྱེལ་འགྲོ་བ། ཁྲག་ནང་དུ་གད་སྙིགས་དེ་སོགས་ཆགས་འགྲོ་དུས་དེ་ཕར་སྒོ་ཟུར་ལ་འགྲོ་མི་སྲིད་པ་དང་བུ་སྣོད་ནང་དུ་བཙོག་པ་མང་པོ་ཞིག་དུག་སེལ་མང་པོ་ཞིག་འབྱུང་འགྲོ་བ། དེ་ནས་རྗེས་མ་དེར་ཆི་རེད་ཟེར་ན་ང་ཚོ་གི་གཙང་སྦྲ་ཟེར་རྒྱུ། ད་ལྟ་ནམ་རྒྱུན་ང་ཚོ་གི་བུད་མེད་མང་པོ་ཞིག་ལ་གཙང་དོར་དེ་སོགས་ལ་བརྗེ་ལེན་གཏོང་མི་སྲིད་པ། གཙང་སྦྲ་ཟེར་མི་སྲིད་པ། ལྷག་པར་དུ་ད་ལྟ་ཟླ་མཚན་སླེབས་པའི་སྐབས་སུ་དེ་ལ་གཙང་ཤོག་དེ་བརྗེ་མི་སྲིད་པ། དེ་གི་ཆེད་དུ་ཁྱོད་རང་ཉིད་ཀྱི་མོ་ནད་མང་པོ་ཞིག་འབྱུང་འགྲོ་བ། དེ་སོགས་ལ་ང་ཚོ་གི་བདག་སྐྱོང་ཟེར་དགོས། གཉིས་པ་ཡིན་ན་ད་ལྟ་གོང་ནས་བཤད་པ་དེ་ལ་སྔོན་འགོག་བྱེད་ཐབས་དང་དེ་ཡོང་མ་ཐག་དོ་གཟབ་གང་ལྟར་བྱེད་དགོས་པ། ང་ཚོ་ལུས་པོ་འདྲ་ཡིན་ན་ཁ་པར་གྱི་འཕྲིན་བརྡ་ལྟ་བུ་བརྡ་རྟགས་ཧ་ཅང་གསལ་པོ་ཞིག་ཡོད། དེ་ལ་ང་ཚོ་གི་ལྟ་ཤེས་ན་ང་ཚོ་གི་ནད་མང་པོ་ཞིག་སྔོན་འགོག་བྱེད་ཐུབ་ལེ། དེ་གི་ངས་ཚང་མ་ལ་བཤད་རྒྱུ་ཡིན་པ། གལ་སྲིད་ད་ལྟ་བུད་མེད་མང་པོ་ཞིག་ལ་ད་ལྟ་ཟླ་མཚན་སླེབས་ན་འདྲ་མ་སླེབས་ན་འདྲ་ང་ཚོ་དྲི་མ་སྦོ་རྒྱུ་དང་། དེ་མ་གཏོགས་འདྲ་ན་ཟ་རྒྱུ་དང་། དེ་ནས་ཤ་ཚ་འབྱུང་འགྲོ་ལེ། དེའི་ནང་ནས་གཙོ་ཆེ་བ་ད་ལྟ་ང་ཚོ་གི་ཟླ་མཚན་མི་སྙོམས་པ་དང་ཟླ་མཚན་གཟེར་ཟུག་ཟེར་བ། དེ་གི་ནང་དེ་ནས་ད་ལྟ་ཁ་ཤས་འདྲ་ཡིན་ན་ཟླ་མཚན་སླེབས་པའི་སྐབས་སུ་ད་ལྟ་ཚད་གཞི་ཉུང་བ་དང་། འཚོ་འགྲོ་བ། དེ་འདྲ་ཡིན་ན་ཁྱོད་རང་ཉིད་ཀྱི་ཁྲག་མི་འདང་བ། ཁ་ཤས་ཡིན་ན་ད་ལྟ་སྔོན་དུ་སླེབས་པ་དང་། ཁྲག་མང་བ། དེ་འདྲ་ཁྱོད་རང་ཉིད་ཀྱི་རླུང་མི་འདང་བ། ཁ་ཤས་འདྲ་ན་གློ་བུར་དུ་སྔ་ནས་ཡོང་བ་དང་གློ་བུར་དུ་རྗེས་སུ་ཡོང་བ། དེ་འདྲ་ན་ཁྱོད་རང་ཉིད་ཀྱི་མཚེར་པ་གི་ནུས་ཤུགས་ཉམས་འགྲོ་བ། ཁ་ཤས་ཡིན་ན་གློ་བུར་དུ་ཉུང་འགྲོ་བ་དང་གློ་བུར་དུ་མང་འགྲོ་བ། དེ་འདྲ་ན་ཁྱོད་རང་ཉིད་ཀྱི་མཁལ་མ་དང་མཆིན་པ་གི་ནུས་ཤུགས་ཉམས་འགྲོ་བ། དེ་གི་མཁལ་མ་དང་མཆིན་པ་གསོ་སྐྱོང་བྱེད་དགོས། དེའི་ནང་ནས་གཙོ་ཆེ་བ་ཞིག་ལ་ད་ལྟ་བུད་མེད་མང་པོ་ཞིག་གྲང་བ་ཆེད་དུ་ཟླ་མཚན་སླེབས་པའི་སྐབས་སུ་གཟེར་ཟུག་ཆེ་བ་ཞིག་ཡོད། འོན་ཀྱང་ཕྲུ་གུ་དེ་སྐྱེས་ཚར་རྗེས་བུད་མེད་མང་པོ་ཞིག་ལ་དེ་གཟེར་ཟུག་དེ་མེད་འགྲོ་བ། གལ་སྲིད་ཁྱོད་རང་ཉིད་ཕྲུ་གུ་སྐྱེས་ཚར་རྗེས་གཟེར་ཟུག་ཆེ་དགོས་ན་དེ་ལ་ཡིད་ལྷོད་མི་བྱེད་ནས་ངེས་པར་དུ་སྨན་ཁང་ནང་དུ་འགྲོ་ནས་བརྟག་དཔྱད་ཞིབ་འཇུག་བྱེད་དགོས། དེ་ཆི་རེད་ཟེར་ན་ང་ཚོ་གི་བུ་སྣོད་ནང་དུ་ཤ་སྐྲན་རྒྱག་ལས་ཀྱི་ཉེན་ཁ་མང་པོ་ཞིག་ཡོད་ལེ། དེ་གི་ད་ལྟ་བརྟག་དཔྱད་ཞིབ་འཇུག་ཟེར་ཡོད་ན་ཁྱོད་ལ་གནོད་པ་ཅི་ཡང་མེད་པ། དེ་བརྟག་དཔྱད་ཞིབ་འཇུག་ཟེར་ཚར་དུས་ཁྱོད་རང་ཉིད་ཀྱི་ནད་དེ་དམིགས་ཚད་ལ་འགའ་ར་ལྟ་ཤེས་ལེ། དེ་འདྲ་ན་ང་ཚོ་གི་ཁ་ཤས་འདྲ་ན་ང་གི་སྔོན་ཚད་ནས། སྔ་ཚད་དེ་ནས་སྔོན་འགོག་ཟེར་ཆོག་ལེ། དེ་ག་རེ་སྔོན་འགོག་ཟེར་ཆོག་ལེ་ཟེར་ན། ད་ལྟ་ཟླ་མཚན་སླེབས་པའི་སྐབས་སུ་གཟེར་ཟུག་དང་། ད་ལྟ་མཚན་ཁོག་ནང་དུ་གཉན་ཚད་རྒྱག་རྒྱུ་དང་། མངལ་ལམ་ནང་གཉན་ཚད་དང་ཁམས་དཀར་མང་བ་དང་། ང་ཚོ་གི་བུ་སྣོད་ནང་དུ་ཤ་སྐྲན་སྐྱེ་རྒྱུ་དང་། ད་ལྟ་སྲབ་སེ་ལ་སྣོད་སྐྲངས་དང་བུ་སྣོད་ནང་སྣོད་སྐྲངས། ད་ལྟ་ཙི་དེ་མངལ་སྐེ་ལ་གཉན་ཚད་རྒྱག་རྒྱུ་དང་མངལ་སྐེ་གི་འབྲས་སྐྲན། བུ་སྣོད་ཀྱི་འབྲས་སྐྲན་མང་པོ་ཞིག་རྒྱག་རྒྱུ་ལེ། དེ་ནང་ནས་རྒྱ་སྐད་ཀྱི་བཤད་ན་ད་ལྟ། 盆腔炎、阴道炎、宫颈炎、卵巢囊肿、子宫肌瘤、子宫癌、子宫囊肿་དེ་ཚོ་མང་པོ་ཞིག་འབྱུང་རྒྱུ་ཡོད་ལེ། དེ་གི་ང་ཚོ་གི་དེ་སེལ་ཤེས་ན་དཔེ་བཞག་ན་ད་ལྟ་གི་ཤ་སྐྲན་དང་འབྲས་སྐྲན། ད་ལྟ་肌瘤癌症་ཚོ་ལ་དེ་མ་གཏོགས་གི་སྔོན་ཆད་ཚེ་ཐག་ཚང་མ་དེ་ང་གི་ནམ་རྒྱུན་གཟབ་རྒྱུ་ནས་གཟབ་རྒྱུ་ཡོད། དེ་ལ་སྔོན་འགོག་ཟེར་རྒྱུ་ལ་དཔེ་བཞག་ན་དེ་ཆེ་བའི་འབྱུང་ནས་ཟེར་ན་ང་ཚོ་གི་བུ་སྣོད་ནང་དེ་ནི་ཆ་སྒམ་ལྟ་བུ་རེད་འདུག་ལེ། ཆ་སྒམ་ལྟ་བུ་ནང་དེ་ནི་ཤ་དེ་ཆགས་དེ་ན་དེ་ནི་ང་ཚོ་གི་ཤ་དེ་ལ་དྲོད་ཀྱི་ས་གཞི་ཐོབ་དགོས་ལེ་མ་གཏོགས་ཅི་ཡིན་ད་ཟེར་རྒྱུ་ལ་མ་རེད། དེ་ཁྱོད་རང་ཉིད་བུ་སྣོད་ནང་དེ་ཟླ་མཚན་སླེབས་པའི་སྐབས་སུ་ཁྲག་དེ་ནང་དེ་ནི་གྲང་བ་དང་གད་སྙིགས་སྣུམ་མང་པོ་ཞིག་རེད་སོང་ན་ཁྱོད་རང་ཉིད་ཀྱི་བཙོག་པ་དེ་གྲང་བ་ནང་དུ་ཆགས་འགྲོ་དུས་དེ་ལ་ཁྲག་ལྷོག་རེད་ཀྱི་དང་ཁྲག་ལྷོག་དེ་རྗེས་ནས་དེ་ལ་ཤ་སྐྲན་འགྱུར། ཤ་སྐྲན་དེ་རྗེས་ནས་འབྲས་སྐྲན་ལ་འགྱུར་འགྲོ་ལེ། དེ་གི་སྐབས་སུ་དེ་ལ་ང་ཚོ་གི་བུ་སྣོད་ནང་དུ་དྲོད་སླེབས་དགོས་པ། བུ་སྣོད་ནི་དྲོད་ལ་དགའ་བ་དང་གྲང་བ་ལ་འཇིགས་སྐྲག་ཆེ་བ། དེ་གི་ཆེད་དུ་ཚང་མ་གི་ང་ཚོ་གི་ནམ་རྒྱུན་རྐང་པ་ང་ཚོ་གི་ད་ལྟ་ལུས་པོ་གི་ཚད་གཞི་ནང་ལྟར་ཟེར་ན་ད་ལྟ་གི་སྐར་ཆ་40་དང་། 60་དེ་གཉིས་པ་ནང་དུ་ནི་ཆུ་ཚན་ནང་དུ་རྐང་པ་དེ་ཆུ་ནང་ལ་སྐར་མ་30་ཙམ་སྦང་རྒྱུ་དང་ཆུ་ཚན་མོ་འཐུང་རྒྱུ་དང་སེམས་ཁམས་བདེ་ཐང་ཟེར་རྒྱུ། འཚོ་བཅུད་ཀྱི་དོ་སྙམ་ཟེར་གད་སྙིགས་རིགས་ལྕགས་ཀྱི་ཟས་རིགས་མི་ཟ་རྒྱུ་དང་ཆུ་འཁྱག་པ་མི་འཐུང་རྒྱུ་ན་ང་ཚོ་གི་དེ་ཚོ་སྔོན་འགོག་ཟེར་རྒྱུ་ཡོད་ལེ། དེ་འདྲ་ན་ད་ལྟ་སྨན་བཅོས་དང་སྐྱབས་བཅོལ་ཟེར་ཉན་ནི་མ་རེད། གལ་སྲིད་ཟེར་ནོ་ཟེར་རྒྱུ་ན་རྗེས་སོར་དེ་འདྲ་ལ་ཡང་བསྒྱུར་བཅོས་ཟེར་མི་རྒྱུ་མེད་རེད་འགྲོ་ལེ། དེ་བུ་སྣོད་འདི་གྲང་བ་ཆེ་སོང་ན་ཁྱོད་རང་ཉིད་ལ་ད་ལྟ་བུད་མེད་མང་པོ་ཞིག་ལ་ཕྲུ་གུ་སྐྱེ་རྒྱུ་མི་རག་ལེ། དེ་འདྲ་འབྱུང་འགྲོ་ལེ། དེ་གི་ཆེད་དུ་ང་ཚོ་གི་དེ་ནད་དེ་ནད་ངོ་དེ་ཤེས་དགོས་ལེ། དེ་ནི་ད་ལྟ་གི་འབྲས་སྐྲན་དང་ད་ལྟ་གི་ཁྱོད་ཚོ་གི་དེའོ་ཤ་སྐྲན་དེ་ཚོ་འདྲ་ཡིན་ན་ད་ལྟ་སྐྱབས་བཅོལ་ཟེར་དེ་ཚོ་ཟེར་ཚར་རྗེས་ངེས་པར་དུ་ང་གི་གོམས་གཤིས་དེ་བསྒྱུར་དགོས་ལེ་མ་གཏོགས་དེ་གོམས་གཤིས་དེ་མ་བསྒྱུར་ན་རྗེས་སོར་ཡང་སླར་ཡང་དེ་འདྲ་ཤ་སྐྲན་སྐྱེ་འགྲོ་ལེ། ཤ་སྐྲན་དེ་རྗེས་ནས་འབྲས་སྐྲན་ལ་འགྱུར་སོང་ན་དེ་ནི་ང་ཚོ་གི་སྐྱབས་བཅོལ་ཟེར་དེ་བཀོག་ཡོད་ལེ་མ་གཏོགས་གཞན་དག་བློ་ཐབས་ཡོད་ལེ་མ་རེད། དེ་བཀོག་རྒྱག་ན་གལ་སྲིད་ད་ལྟ་བུ་སྣོད་དེ་ནི་ང་ཚོ་གི་དུག་སེལ་སྒོ་ལ་འགྲོ་ས་གི་ཁབ་སོ་བརྒྱད་ནང་དེ་ནི་ཁབ་སོ་གཅིག་ཡིན་པ། དེ་ཁབ་སོ་གཅིག་དེ་མེད་ན་ང་ཚོ་གི་རྗེས་སོར་དུག་སེལ་སྒོ་ལ་འགྲོ་ས་ཁབ་སོ་ཉུང་འགྲོ་བའི་ཆེད་དུ། བུ་མོ་མང་པོ་ཞིག་ལ་ད་ལྟ་ནད་མང་པོ་ཞིག་འབྱུང་འགྲོ་ལེ། དེ་གི་ཆེད་དུ་ཚང་མ་གི་ང་ཚོ་གི་བདེ་ཐང་དེ་ལ་གཙོ་འཛིན་ཟེར་བདག་སྐྱོང་ཟེར་ན་དོ་རོ་དེ་འདི་ཟེར་ཐུབ་དགོས་ལེ། གསུམ་པ་ཡིན་ན་ད་ལྟ་མི་མང་པོ་ཞིག་བདེ་གི་ཁ་ལ་རྒྱུག་རྒྱུ་དང་ངོ་ཚ་ཟེར་རྒྱུ། དེ་གི་ད་ལྟ་ནད་ལ་བརྟག་དཔྱད་ཞིབ་འཇུག་ཟེར་ངོས་མི་ཟིན་ན་ལྷག་འགྲོ་དུས་དུས་ཡུན་རིང་འགོར་རྒྱུ་དེ་ལ་ནད་དེ་ཇེ་སྡུག་ལ་འགྲོ་ན་ནད་མང་པོ་ཞིག་འབྱུང་འགྲོ་ལེ། དེས་ན་ད་ལྟ་ལྷག་པར་དུ། ང་ཚོ་འབྲོག་པ་ནང་གི་བུད་མེད་མང་པོ་ཞིག་དང་ད་ལྟ་དགོན་པ་ནང་གི་ཇོ་མོ་མང་པོ་ཞིག་དེ་ཚོ་འདྲ་ཡིན་ན་ད་ལྟ་གི་ངོ་ཚ་འཛེམ་རྒྱུ་དང་། ད་ང་གི་ནམ་རྒྱུན་གསང་རྡོར་དང་དེ་ཚོ་འདྲ་ལ་གཙང་སྦྲ་ཟེར་ཏེ་ད་ངོ་ཚ་ཡ་ཟེར་རྒྱུ་དང་། དཔེ་བཞག་ན་ད་ལྟ་སྨན་ཁང་ནང་ན་བརྟག་དཔྱད་ཞིབ་འཇུག་ཟེར་ཏེ་ངོ་ཚ་རྒྱུ། སྡེ་གི་ད་ཚ་ཡང་ཆི་ཤི། སྡེ་གི་མཐོང་ཆུང་ཟེར་ཡང་ཆི་ཤི། ཁྱིམ་ཚང་ཐམས་ཅད་ཀྱི་མཐོང་ཆུང་ཟེར་ཡང་ཆི་ཤི་ས་དེ་ཚོ་འདྲ་ཟེར་ན་དེ་ནི་ང་གི་སྡེ་ལ་བཤད་ངོ་མི་སྲིད། སྨན་ཁང་ནང་དུ་འགྲོ་ངོ་མི་སྲིད་དེ་ཡིད་ལྷོད་ཟེར་རྒྱུ་དེ་ནད་མང་པོ་ཞིག་འབྱུང་འགྲོ། ད་དེ་ལ་ངོ་ཚ་ཟེར་མི་དགོས་པ། ང་ཚོ་གི་ད་ལྟ་ཆུང་གསུམ་སུ་ཡིན་ན་ཡང་ངོ་ཚ་དེ་ག་རེ་བདེ་ཐང་གི་ངོ་ཚ། ངོ་ཚ་དེ་སེལ་ཞིག་དགོས་པ་རེད་ཨ། ངོ་ཚ་སེལ་མ་ཤེས་ན་ཁྱོད་རང་ཉིད་ཀྱི་ནད་མང་པོ་ཞིག་སྐྱབས་བཅོལ་ཟེར་ལོག་གི་དེ་གོ་སྐབས་དེ་དམ་འཛིན་ཟེར་མི་རུབ་པ། དེ་གི་ཆེད་དུ་ད་ལྟ་ང་ཚོ་གི་ནམ་རྒྱུན་ཁྱིམ་ཚང་ཡིན་ན་འདྲ། སྐྱེས་པ་ཚོ་ཡིན་ན་འདྲ། ད་ལྟ་སྤྱི་ཚོགས་ཚང་མ་གི་དེ་ལ་མཐོང་ཆུང་མི་ཟེར། རྒྱབ་སྐྱོར་ཟེར་རྒྱུ་དེ་གཙོ་ཆེ་བ་ཞིག་ལ་ཡོད་ན་བུད་མེད་ཀྱི་བདེ་ཐང་དེ་སླར་གསོ་ཟེར་ཐུབ་ན་མ་འོངས་པ་ང་ཚོ་གི་སྤྱི་ཚོགས་དེ་ལ་འཕེལ་རྒྱས་གཏོང་རྒྱུ་དང་ཁྱིམ་ཚང་དེ་ལ་བདེ་སྐྱིད་འབྱུང་བ་རེད། གལ་སྲིད་དེ་རང་ཉིད་ཀྱི་བདག་སྐྱོང་མ་ཟེར་ན་རྗེས་སོར་བུད་མེད་མང་པོ་ཞིག་ལ་བདེ་ཐང་དེ་ཉམས། བདེ་ཐང་འཕར་བ་རེད། ནད་འབྱུང་སོང་ན་དེ་ནི་ཁྱིམ་ཚང་དེ་ལ་དྲོད་མེད་པ་དང་བདེ་སྐྱིད་མི་འབྱུང་བ། དེ་གི་ཆེད་དུ་ཚང་མ་གི་དེ་ལ་བདག་སྐྱོང་ཟེར་རོགས་གྱིས། དེ་ལ་མཐོང་ཆེན་ཟེར་རོགས་གྱིས། ཚང་མ་གི་ཤུགས་མཉམ་རྒྱག་ཟེར་ན་ལུས་པོ་ལ་དྲོད་བཙལ་རྒྱུ་དང་། ཟ་མ་ཟ་རྒྱུ། སེམས་ཁམས་བདེ་ཐང་རེད་རྒྱུ་དང་། སྟོབས་ཀྱི་གི་དོ་སྣང་ཟེར་རྒྱུ་དང་། ང་ཚོ་གི་སེམས་ཁམས་ལ་བདེ་ཐང་ཟེར་རྒྱུ་དང་། མཚན་མོ་སྔ་ནས་ཉལ་རྒྱུ་དང་། ལུས་པོ་ལ་དྲོད་ཚད་སླེབས་ཐུབ་པ་དང་། དེ་ཚོ་གི་ཐད་ཐོག་དེ་ནི་བཀག་འགོག་ཟེར་རོགས་གྱིས། དེ་ལ་ངོ་མ་སྙིང་ཐག་པ་ང་ནས་བཀའ་དྲིན་ཤིན་ཏུ་མེད་པ་ཆེ་ཞུ་རྒྱུ་ཡོད།